རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་གཟའ་ལྷག་པ་རེད་འདུག་ཨ། བྱས་ཙང་ངས་ཁ་སང་གུ་གེ་རྒྱལ་པོ་དེ་མཇུག་དེར་མ་བལྟས་ཚེ་ཞུས་བཞག་ན་བསམ་པར་བྱུང་། ད་དེ་རིང་ངས་ཞུ་ཡས་དེ་གུ་གེ་རྒྱལ་པོ་བརྒྱད་པ་དང་དགུ་པ་གཉིས་མཉམ་པོ་མ་ལོ་རྒྱུས་དེ་ཐུང་ཐུང་ཞུས་ཆོག་པ་ཞེས་ཞུ་ཡས་ཡིན། ད་སྤྱིར་བཏང་ང་ཚོ་གུ་གེ་རྒྱལ་རབས་དེ་ད་ག་རེ་ཟེར་དགོས་རེད། སྐྱིད་སྡུག་རབ་འབྲིང་ཐ་གསུམ་སྒང་ནས་ཀྱི་ཨ་ནི་ཅིག་མི་ཚེ་སྐྱེལ་བསྡད་པ་ཞིག་རྒྱལ་རབས་ཤིག་ཡིན་ཙང་། རྒྱལ་རབས་ལོ་རྒྱུས་དེ་གསལ་བོ་ཡིག་ཆ་ཅིག་མགོ་མཇུག་ནས་མེད་རེད། སྔར་ཞང་ཞུང་ནས་བཤད་པའི་ཨ་ནི་ད་ལྟ་གུ་གེ་སྐབས་དེ་ལ་གསལ་བོ་གང་ཡང་མི་འདུག་ད་ཁ་སང་སྔས་མ་ངས་ཞུས་དེ་ཚོ་ཡིག་ཆ་གང་རག་ག་ཅིག་ཚོ་ཅིག་རྒྱས་རྒྱས་རུ་ཅིག་ཞུས་པའི་སྐད་ཆ་རེད་ན་ད་འདི་ན་མང་པོ་ཅིག་ཆད་དེ་ཡོད་རེད། ང་ལ་རག་ཡོད་མ་རེད། ཨ་ནི་ཡང་རག་ཡིན་ན་ཁ་ཤས་ནི་ད་ཀླད་པའི་ནང་བསྡད་བསྡད་གི་མི་འདུག་ལོ་དེ་ཡང་ཡང་ཚར་འགྲོ་དུས་རྒས་འགྲོ་དུས་ཨ་ནི་རིག་པ་དེ་ཡག་ཏུ་ཡག་ཏུ་མ་ཕྱིན་བྱས་སྡུག་ཏུ་སྡུག་ཏུ་འགྲོ་བསྡད་ཀྱི་འདུག་ཨ། བྱས་ཙང་ད་དེ་རེད། གུ་གེ་རྒྱལ་པོ་བདུན་པ། ད་བྱས་ཙང་ག་འདྲ་བྱུང་ཡོད་མེད་དེ་གསལ་བོ་ཡོད་མ་རེད། བར་དེ་ག་འདྲ་བྱུང་ཡོད་མེད་དེ་བར་དེ་རང་ད་གྲོངས་ཡིན་དང་བཀྲོངས་པ་ཡིན་གལ་མི་འདུག་ངས་རྙེད་མ་སོང་། ད་བྱས་ཙང་ཁོང་ལ་ད་དེ་རེད། གུ་གེ་ད་རྒྱལ་པོ་ཁྲིམས་མི་སྣ་དང་གི་རྒྱལ་ཁྲིམས་ཨ་ནི་ད་དཔེ་མི་སྲིད་དང་པོ་ཡིན་ཟེར་རྒྱུ་དེ་གསེར་གྱི་གཉའ་གནོན་བྱས་བྱས་གཉའ་གནོན་ཟེར་རྒྱལ་པོ་རྒྱལ་ཁང་རང་ལ་ཁྲིམས་ཡོད་པ་དེ་ཁ་སང་སྔས་མ་ངས་ཅིག་ཞུས་ཡིན་པ། ཨ་ནི་རྒྱལ་པོ་ད་གཅིག་སྲིད་ཟིན་མཁན་རྒྱལ་པོ་ཟིན་མཁན་ཟིན། གཞན་དག་གི་ཡབ་དང་ད་ཚང་མ་རབ་ཏུ་བྱུང་། མ་གཏོགས་སར་གི་ཨ་ནི་རྒྱལ་པོ་སྤུན་ཀྱག་མང་པོ་ཞིག་ཆང་ས་བརྒྱབ་བསྡད་བཞག་ན་ཨ་ནི་འཆམ་པོ་མ་རེད་ཅེས་ཁྲིམས་དེ་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཁོ་རང་དགུང་ལོ་52ལོ་དེ་ཨ་ནི་རབ་ཏུ་བྱུང་། སྲས་དང་སྲས་མོ་སུ་བྱུང་། ཁ་སང་སྔས་མ་ངས་ཞུ་དེ་བཞིན་རྒྱལ་པོ་དྲུག་པ་བར་དེ་ཏག་ཏག་ལྔ་པ་བར་དེ་ཏག་ཏག་བྱས་རེད། ད་དྲུག་པ་སྐབས་ནས་ཨ་ནི་དེ་ཏག་ཏག་བྱུང་མི་འདུག་བ། ཨ་ནི་ཚང་མ་ད་ཅིག་ག་ཚོད་རེད། འཁྲུངས་ས་སྐྱོན་ཡིན་དེ་ད་དོན་ཐོག་ཞུས་པ་ཡིན་ན་ད་མི་གི་འཇིག་རྟེན་མི་གི་ད་ཐོབ་ཐང་ནང་གི་ཡག་ཤོས་ཤིག་ཨ་ནི་ཆང་ས་རྒྱག་ཡིན་དེ་ཡིན་ཙང་བྱས་ཙང་ཁོ་ཚོ་ལ་འཁྲུངས་ས་སྐྱོན་ཡིན་མེད་འགྲོ་དུས་ཁོ་ཚོ་ཡང་འཁྲུངས་ས་སྐྱོན་ཡིན་བྱས་བྱས་སྲས་ཚང་མ་ཕར་ཚུར་འཁྲུངས་ས་སྐྱོན་བྱས་ཨ་ནི་ཅིག་ཏག་ཏག་ཅིག་རྒྱལ་ཁྲིམས་ལྡན་མི་འདུག་བ། བྱས་ཙང་ད་བར་དེ་ལ་ཨ་ནི་ག་འདྲ་བྱུང་མེད་དེ་མི་འདུག་བར་དེ་ལ་སྲས་གསུམ་བྱུང་འདུག་བ། ཨ་ནི་སྲས་གསུམ་གྱི་ནང་ནས་ད་འདི་རེད། བཀྲ་ཤིས་སྲས་དང་ཨ་ནི་ཇོ་རྒྱལ་པོ་ཨ་ནི་འོད་འབར་གསུམ་བྱུང་རེད། ད་བྱས་ཙང་དེ་འདུག་གི་དེ་སྐབས་དེར་དམག་འཁྲུག་ཆེན་པོ་ཅིག་ཆེན་པོ་ཅིག་བྱུང་ཡོད་པའི་གི་གསལ་པོ་ཞེ་པོ་ཅིག་སྟོན་བསྡད་འདུག་དམག་དུ་རུ་སྐད་ཀྱི་ཨ་ནི་ཁ་ཆེ་དམག་ཡོང་ཟེར་ཅིག་བྱུང་འདུག་མ་གཏོགས་བར་དེ་སྐབས་དེ་མི་འདུག་བྱས་ཙང་ག་ཟེར་ན་དམག་གི་སྐབས་ལ་ཨ་ནི་གཅེན་པོ་བཀྲ་ཤིས་སྲས་དམག་འཛིང་བའི་སྐབས་ལ་བཀྲོངས། ཨ་ནི་གཅུང་འོད་འབར་ཨ་ནི་དགྲ་ཡི་གསོན་དུ་ཤོར། ཨ་ནི་ཁོ་ཡུལ་དུ་བཙན་ཁྲིད་བྱས་ཏེ་གྲོངས། གྲོངས་བྱས་པ་རེད་མ་མི་འདུག་ད་རྒྱལ་པོ་དེ་ངས་ཞུས་ནས་གསལ་པོ་ཡོད་མ། ཨ་ནི་སྲས་གཉིས་གྲོངས་པ་དེ་གསལ་པོ་ཡོད་རེད། ད་སྲས་གཉིས་སྐབས་སུ་གྲོངས་པའི་སྐབས་ལ་ཨ་ནི་གུ་གེ་དམག་མི་ཁོ་གཉིས་གཅིག་པོ་དེ་ཅང་ཙི་ཅི་ད་སྐྱབས་ཏེ་བཞག་ཡོད་གི་མ་རེད་བ། གུ་གེ་ནང་ལ་དམག་ག་ལ་གང་འཚམ་ཅིག་བྱུང་ཡོད་རེད། ད་འདི་དམག་བྱུང་བ་དེ་དམག་དེ་ཡོང་ཡས་དེ་ཚང་མ་འདི་ནས་ཡོང་འདུག་བ། ད་ལྟ་ཡིན་ན་ད་ལྟ་ཁ་ཆེ་ཨི་རག་དང་ཨི་རན་དང་ཏར་ཀི་དང་ད་དེ་བརྒྱུད་ནས་ཡོང་དེ་རེད་འདུག་བ། དེ་ཡོང་དགོས་ཡས་རྒྱུ་མཚན་དེ་ག་རེ་ཟེར་ན་གནད་ཀ་གཉིས་རེད། གཅིག་དེ་ཁ་ཆེ་ཆོས་སྤེལ་ཡས་དེ་བྱས། ཨ་ནི་གཅིག་དེ་ཨ་ནི་གུ་གེ་ནང་ལ་གསེར་མང་པོ་ཡོད་ཙང་གསེར་ཨ་ནི་སྒྲུག་ཡས་དེ་དེ་འཛིང་རེད། བྱས་ཙང་ད་བསྟན་འཇུག་གི་ག་ལ་གང་འཚམ་ཅིག་འཛིང་ཡོད་ས་འདུག་འཛིང་བའི་རྟགས་དེ་ག་རེ་རེད་ཟེར་བྱུང་ན་ཨ་ནི་གུ་གེ་ དེ་རེད། ད་ང་59་ད་ག་ཚོད་རྒྱ་མི་མ་སླེབས་གོང་དེ་ལ་མངའ་རིས་ནང་ལ་ཁ་ཆེ་ཡོད་མ་རེད། ཕལ་ཆེར་མེད་རེད། དེ་མི་འདུག་ཟེར་ངས་གོ་མ་སོང་། བྱས་ཙང་ཀ་དེ་དུས་ཀྱི་ཨ་ནི་བཙན་འཛུལ་བྱས་ནས་དབང་ཤུགས་ཀྱིས་བསྡུ་ཐུབ་ཡོད་མ་རེད། ད་དེ་བསྡུ་མ་ཐུབ་ཡིན་པའི་གི་རྐྱེན་དེ་ག་རེ་ཟེར་བྱུང་ན། སྤྱིར་བཏང་གི་ཨ་ནི་གུ་གེ་གི་རྒྱལ་འབངས་ཚང་མས་ཀྱི་ཨ་ནི་དགྲ་བོ་ལ་ཁ་གཏད་ཅིག་ངེས་པར་དུ་ཅིག་བཅག་ཡོད་པ་རེད། གཉིས་དེ་ག་རེ་ཟེར་ན་ང་ཚོ་ལ་རོགས་པ་བྱེད་མཁན་གཞན་དག་མེད་རེད། རོགས་པ་བྱེད་མཁན་དེ་ཨ་ནི་འདི་རེད། ད་ནམ་མཁའི་བླ་མ་དཀོན་མཆོག་དང་ལས་རྒྱུ་འབྲས་གཉིས་རེད། ནམ་མཁའི་བླ་མ་དཀོན་མཆོག་དང་ལས་རྒྱུ་འབྲས་གཉིས་ཀྱི་བྱེད་དུས་ཀྱི་ཨ་ནི་མང་ཆེ་རོགས་པ་བྱེད་མཁན་སུ་བྱེད་ན་ཨ་ནི་གངས་རྒྱག་ཡོད་རེད། གངས་རྒྱག་ད་དེ་མ་ཐུབ་བྱེད་མ་ཐུབ་སླེབས་ཀྱི་རེད། གངས་རྒྱབ་ནས་མི་མང་པོ་ཤི་བའི་སྒྲུང་ཡོད་རེད། བྱས་ཙང་ད་དེ་དུས་དགྲ་བོ་ཁ་ཆེ་གུ་གེ་ལ་དབང་སྒྱུར་བྱེད་ཐུབ་མི་འདུག་ད་བར་དེ་གི་བྱས་ད་གྲོངས་ནས་ད་ཁ་ཆེ་ཆེ་ནས་ཨ་ནི་རྒྱལ་པོ་དེ་སྲས་དེ་སྔ་ཇོ་རྒྱལ་པོ་གིས་གནང་འདུག་ཨ། ཇོ་རྒྱལ་པོ་གིས་གནང་ནས་ཨ་ནི་རིམ་བཞིན་ཕྱི་དགྲ་བོ་ཨ་ནི་བཏུལ། ད་ཚིག་འདི་མ་བཟོད་པ་དང་ཕྱི་དགྲ་བོ་བཏུལ། ནང་གི་རྒྱལ་ཕམ་གུ་གེ་རྒྱལ་ཁབ་འབངས་མི་སེར་ཁམས་མཉམ་ཁམས་མཉམ། ཨ་ནི་གཅེན་དང་གཅུང་པོ་གཉིས་ཀྱི་ཨ་ནི་སྲས་ཆུང་དེ་ཚོ་ལ་ཨ་ནི་རང་ཉིད་ཀྱི་ཨ་ནི་བུ་ནང་བཞིན་གྱི་སྲས་སུ་ནང་བཞིན་གྱི་བྱམས་སྐྱོང་གནང་བའི་གི་ཨ་ནི་ཐུགས་རྗེ་ལེགས་འབུལ་དེ་ལ་ཁོང་ལ་ཨ་ནི་ཞང་ཞུང་གི་གསེར་བྲེ་གསུམ་ཨ་ནི་ད་དེ་ཐུགས་རྗེ་ལེགས་འབུལ་གྱི་ཕུལ་ཞེས་བྱས། འོ་ད་དེ་མ་གཏོགས་གང་མི་འདུག་ད། དེ་ནི་གི་ད་ལྟ་ཇོ་རྒྱལ་པོ་ལ་སྲས་གསུམ་བྱུང་འདུག་སྟེ། ཇོ་རྒྱལ་པོ་ལ་སྲས་གསུམ་དེ་གི་ཨ་ནི་ཁོ་ཚོ་ཆོས་རང་བྱས་བྱས་མཐོ་གླིང་ལ་བཞུགས་བྱས། མཐོ་གླིང་ལ་ཆོས་ཞུགས་བྱས་རྒྱལ་པོ་གནང་མི་འདུག་རྒྱལ་པོ་མ་གནང་ཙང་གདུང་རྒྱུད་ཆད་གྲབས་བྱས་རེད། གདུང་རྒྱུད་ཆད་གྲབས་བྱེད་པའི་སྐབས་ལ་ཨ་ནི་ད་ལྟ་གཅེན་སྲས་བར་སྲས་ཀྱི་སྲས་ཨེ་ལོ་མི་ཟེར་མཁན་ཅིག་འདུག་ག་བྱས་ཙང་ཁོང་ཨ་ནི་གུ་གེ་རྒྱལ་པོ་དགུ་པ་ལ། ད་དེ་གོང་དེ་གུ་གེ་རྒྱལ་པོ་བརྒྱད་པ་རེད། ད་དེ་ནི་ཨེ་ལོ་མི་ཨ་ནི་རྒྱལ་པོ་དགུ་པར་བསྐོ་བཞག་བྱས། ཨེ་ལོ་མི་རྒྱལ་པོ་བསྐོ་བཞག་བྱས་ནས་ཨེ་ལོ་མི་ཨ་ནི་འཁྲུངས་ས་སྐྱོན་བྱས་ནས་སྲས་བྱུང་མི་འདུག་ག་ཡང་བསྐྱར་སྲས་མ་བྱུང་ཙང་ཨ་ནི་དེ་ནི་གི་ད་བཀྲ་ཤིས་སྲས་ཀྱི་ཨ་ནི་སྲས་ད་དེ་ག་ཚོད་ད་སྲས་དེ་ག་ཚོད་ཇོ་འདི་སྲས་ཀྱི་སྲས་དེ་རྒྱལ་པོ་དགུ་པ་ལ་བསྐོ་བཞག་བྱས་ཏེ། དགུ་པ་ལ་ཨེ་ལོ་མི་བསྐོ་བཞག་བྱས་ཏེ་ཨེ་ལོ་མི་ལ་སྲས་ཡང་བསྐྱར་འདི་བྱུང་མི་འདུག་སྲས་འཁྲུངས་མི་འདུག་སྲས་མ་བྱུང་ཙང་ཨ་ནི་རྒྱལ་རྒྱུད་ཆད་ཆད་ཡས་བྱས་ཏེ། ད་དེ་དུས་བཀྲ་ཤིས་སྲས་ཀྱི་ཨ་ནི་སྲས་ཅིག་ཆུང་ཤོས་དེ་སྲས་བར་སྲས་ཟེར་མཁན་དེ་ཨ་ནི་རྒྱལ་པོ་10་པ་ལ་བསྐོ་བཞག་བྱས་ཟེར་མ་གཏོགས་དེ་ལྷག་གནས་ཚུལ་མི་འདུག་ད་བྱས་ཙང་རྗེས་མ་གུ་གེ་རྒྱལ་པོ་10་པ་དེ་སྲས་བར་སྲས་བྱས་ནས་ཀྱི་མ་རྗེས་མ་གཟའ་ལྷག་པ་དེ་མ་རིམ་པས་བྱས་ཞུ་ཆོག་བྱས་ཞུ་ཡས་དེ་ཡིན། ད་ད་ལྟ་ང་ཚོ་གུ་གེ་རྒྱལ་རབས་དེ་མཁྱེན་མཁན་ཆ་ཚང་སུས་མཁྱེན་གྱི་ཡོད་རེད་ཟེར་ན། ད་ལྟ་ང་ཚོའི་བཀྲ་ཤིས་ཚེ་རིང་གཞུང་པ་བཀྲ་ཤིས་ཚེ་རིང་མཁས་དབང་བཀྲ་ཤིས་ཚེ་རིང་གིས་ཆ་ཚང་ཅིག་མཁྱེན་དགོས་རེད། ཨ་ནི་དེ་རིང་གི་དགེ་བཤེས་ལྷག་རྡོར་ལགས་རེད། ཨ་ནི་ད་ལྟ་སངས་རྒྱས་བསྟན་དར་ནཱ་ག་ཁོང་གསུམ་སྐྱབས་བཅོལ་ནང་ཡོད་པ་ཁོང་གསུམ་གྱིས་ཕལ་ཆེར་ད་དེ་ཆ་ཚང་ཅིག་མཁྱེན་གྱི་ཡོད་རེད། ད་དེ་ནི་བོད་ལ་ཡོད་པ་སྔས་མ་ཡིན་ན་ག་ལ་གང་འཚམ་ཁོ་ཚོས་བྲིས་བསྡད་པ་དེ་འདྲ་ཁ་ཤས་ཁ་ཤས་ད་ལྟ་ངས་བཤད་དེ་ཚོ་ཁོ་ཚོས་བྲིས་རེད། ཆོས་དབྱིངས་རྡོ་རྗེ་ཨ་ནི་མངའ་རིས་པ་ཆོས་དབྱིངས་རྡོ་རྗེ་དེབ་བྲིས་རེད། ཁོ་རང་ག་ལ་གང་འཚམ་ཆོས་དབྱིངས་རྡོ་རྗེ་ད་ལོ་ཁ་ཤས་གོང་ནས་ཀྱི་ད་གྲོངས་ཡིན་ན་གྲོངས་ཡིན་ན་བོད་ལ་གྲོངས་སོང་ཨ། ད་དེ་ནི་གི་ད་ལྟ་གུ་གེ་གི་རྒྱལ་རབས་ལོ་རྒྱུས་ག་ལ་གང་འཚམ་བྲིས་མཁན་ཅིག་གུ་གེ་ཨ་ནི་ཚེ་རིང་རྒྱལ་པོ་བྱུང་སྟེ་ཚེ་རིང་རྒྱལ་པོ་དེབ་ང་ལ་ནི་གཅིག་མ་གཏོགས་རག་མ་སོང་། བྱས་ཙང་ཀ་ཡོད་དེབ་མང་པོ་ཡོད་འདྲ། ད་ཆོས་དབྱིངས་འདི་ག་ཚོད་གོ་ཚེ་རིང་རྒྱལ་པོ་གྲོངས་ཚར་རེད། ད་བྱས་ཙང་ད་ལྟ་མངའ་རིས་པའི་གི་རྒྱལ་རབས་འདི་ཡག་པོ་ཞིག་བཤད་མཁན་ད་ཡོད་སྲིད་རེད་ཟེར་ང་ཧ་གོ་མ་སོང་། ད་ངས་ཐོ་རེ་མོ་རེ་བཤད་བསྡད་པ་དེ་ཚོ་རྣམ་པ་ཚོ་ཐུགས་སྣང་ཅིག་ཡོང་གི་རེད་བསམ་པའི་རེ་བ་དང་། ཨ་ནི་ཅིག་ཡིད་ཆེས་བྱས་བྱས་ཅིག་ད་དེ་ལ་ཅིག་བཤད་བསྡད་ཡོད་རེད། དེ་ཚོའི་ཐོག་ལ་ཞིབ་འཇུག་བྱས་ཚེ་ལོ་རྒྱུས་གང་དུ་ཞིབ་འཇུག་གནང་རོགས་ཞེས། ངས་བཤད་པ་དེ་ཚོ་འགྲིག་ཡོད་ན་ནི་དགའ་རྟགས་སྐྱོན། ཨ་ནི་བརྒྱུད་སྐུར་བྱེད། འགྲིག་མི་འདུག་ནི་འགྲིག་མི་འདུག་དོགས་པ་ཡོད་ན་དོགས་པ་འདུག་དེ་ག་རེ་རེད་ལབ་ན་ཡང་ང་མཁས་པ་ཁ་ཤས་ལ་ཕར་སྐད་ཆ་དྲིས། ང་རང་གི་ཡིག་ཆ་འཚོལ་ཡོད་ན་དེ་འཚོལ་དེ་ཆོག་རེད། འོ་དེ་འདྲ་གནང་རོགས་གནང་ཞུས་ཏེ་ཚང་མ་བཀྲ་ཤིས་བདེ་ལེགས།